ད་རེས་ང་ཚོ་དེ་ལ་དྭགས་པོ་བཤད་སྒྲུབ་གླིང་དགོན་པའི་གི་དམིགས་བསལ་དེ་མགྲོན་འབོད་ཞུས་པ་གཞིར་བཟུང་ང་ཚོ་དེ་ལ་ཉིན་གསུམ་རིང་ཕྱི་ཟླ་8པའི་ཚེས་30ནས་ཕྱི་ཟླ་9པའི་ཚེས་1བར་ཨ་ནི་པར་རིས་འགྲེམས་སྟོན་ཞིག་དེ་ལས་རིམ་གོ་སྒྲིག་ཞུས་བཞག་ཡོད། ཨ་ནི་ཕྱི་དྲོ་དེ་ལ་ཨ་ནི་ང་ཚོ་ད་ལྟ་བོད་དོན་དང་འབྲེལ་བའི་གློག་བརྙན་གཟིགས་འབུལ་ཞུ་ཡ་ཡང་ལས་རིམ་ཅིག་གོ་སྒྲིག་ཞུས་བཞག་ཡོད། ད་རེས་འདི་ལ་འགྲེམས་སྟོན་འདི་ལ་ཕེབས་མཁན་གཙོ་བོ་དེ་ལ་གསུང་ཆོས་ལ་ཆོས་ཞུ་བ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ད་ཅིག་གྲངས་200ལྷག་ཙམ་དེ་ཆིབས་བསྒྱུར་གནང་ཡོད་རེད། དེའི་ཞོར་དུ་ཨ་ནི་དེ་རིང་གཟའ་ཉི་མ་ཉིན་འདི་ལ་ཨ་ནི་རིན་པོ་ཆེ་གི་ཚེ་དབང་གནང་ཡོད་རེད། ཚེ་དབང་ད་ཕེབས་མཁན་ཡང་བོད་མི་དང་ཨ་ནི་ས་གནས་ཡུལ་མི་མང་པོ་ཅིག་དེ་ཆིབས་བསྒྱུར་གནང་ཡོད། ད་ཁོང་རྣམ་པ་ཚོ་ལ་ཨ་ནི་ད་ཅིག་བོད་དོན་དྲིལ་བསྒྲགས་དང་ཨ་ནི་དངོས་ཡོད་བོད་ནང་གི་གནས་སྟངས་དེ་ཁྱབ་སྤེལ་ཞུ་ཡའི་ཆེད་དུ་ཨ་ནི་ད་རེས་ང་ཚོ་གི་པར་རིས་འགྲེམས་སྟོན་དང་གློག་བརྙན་གཟིགས་འབུལ་ཞུ་ཡའི་ལས་རིམ་ཞིག་གོ་སྒྲིག་ཞུས་བཞག་ཡོད། ང་ཚོ་དེ་ལ་ད་ལྟ་exhibition title གཉིས་ཡོད། ད་ལྟ་གཅིག་དེ་The Burning Question: Why Are Tibetans Turning into Self-Immolation བྱས། གཉིས་པ་དེ་India and Tibet Relations: Why It Matters ལབ་ཡོད། ད་དེ་བརྗོད་གཞི་གཉིས་ཅིག་ཡོད། ད་དང་པོ་བརྗོད་གཞི་དང་པོ་དེ་ད་ལྟ་Self-Immolation in Tibet ལབ་ཡ་དེ་ནང་ད་ཅིག་ང་ཚོ་ད་ལྟ་བར་དུ་ད་ཅིག་བོད་ནང་ལ་བོད་མི་130ལྷག་ཙམ་ད་དེ་རང་ལུས་མེར་སྲེག་གནང་ཡོད་རེད། ད་དེ་ཚོ་ཚང་མ་ག་རེ་བྱས་ནས་ད་ཅིག་རང་ལུས་མེར་སྲེག་བཏང་དགོས་པ་རེད། ད་རང་ལུས་མེར་སྲེག་བཏང་ཡ་ལ་ད་ཅིག་ཕྱི་རྒྱལ་བོད་མང་པོ་ཅིག་བཙལ་ད་ཅིག་དྲག་པོ་དང་དེ་འདྲ་ཅིག་དགོངས་སུ་མ་སེལ་བ་མ་རེད། ཡིན་པ་ཡིན་ནའི་བོད་མི་རང་ལུས་མེར་སྲེག་བཏང་མཁན་དེ་ཚོ་ཅིག་རྒྱ་མིའི་མི་རྐང་གཅིག་ལས་ཕར་ལ་ད་ཅིག་གནོད་ཧམ་བྱས་མ་གནོད་འཚེ་བསྐྱལ་ཡོད་མ་རེད། སོ་སོ་ད་ཅིག་རང་ལུས་མེར་སྲེག་བཏང་ཡོད། དེ་བཏང་དགོས་དགོས་པ་རྒྱུ་མཚན་དེ་ག་རེ་ལབ་ན་རྒྱ་ནག་གཞུང་གིས་བོད་ནང་ལ་ད་དྲང་བདེན་མ་ཡིན་པའི་སྲིད་བྱུས་དེ་ལག་བསྟར་བྱས་པའི་རྐྱེན་གྱིས་ད་ཅིག་བོད་མི་རྣམས་ད་འུ་ཐུག་ཐབས་ཟད་ཀྱི་ག་ཡིན་ལབ་ན་རྒྱུན་ལྡན་གྱི་ད་conventional form of protest དེ་ད་ཕ་གིར་བོད་ནང་བྱེད་ཆོག་གི་མ་རེད། ད་ཅིག་ས་ར་ནང་ལམ་ཁ་དཀྱིལ་དུ་ཐོན་བྱས་ད་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་རྒྱབ། བོད་རྒྱལ་དར་འཁྱེར་གོང་ས་མཆོག་གི་སྐུ་པར་བདག་ཉར་བྱས་ན་ལོ་10་15བཙོན་ཁང་ནང་བཙུགས་བཞག་གོ། དེ་འདྲས་ཀྱི་ཐབས་ལམ་མེད་པ་དེ་ད་བོད་མི་ཚང་མ་འུ་ཐུག་ཐབས་ཟད་ཀྱི་ད་ཅིག་རང་ལུས་མེར་སྲེག་གནང་དགོས་ཡོད། ད་ད་ལྟ་ང་ཚོ་བརྗོད་གཞི་གཉིས་པ་དེ་རྒྱ་གར་དང་བོད་ཀྱི་Indo Tibet relation: why it matters for both Tibetan and Indians. དེའི་ནང་ག་རེ་ལབ་དགོས་ལབ་ན་ད་ཅིག་ང་ཚོ་from the 33rd king སྲོང་བཙན་སྒམ་པོ་ནས་ང་ཚོ་རྒྱ་གར་མཉམ་དུ་འབྲེལ་བ་ག་རེ་ཡོད་མེད་ནས་སྲོང་བཙན་སྒམ་པོ་ནས་ད་ལྟ་བར་དུ་ད་ང་ཚོ་ད་ཅིག་རྒྱ་གར་མཉམ་དུ་ད་འབྲེལ་བ་ག་འདྲས་ག་རེ་ག་རེ་ཡོད་མེད། འདི་གས་ང་ཚོ་རྒྱ་གར་དང་བོད་གཉིས་ཀ་ལ་ག་ཚོད་གལ་ཆེན་པོ་བཞག་གི་ཡོད་མེད། ད་ང་ཚོ་འབྲེལ་ལམ་དེ་ཚོ་གཟིགས་པ་ཡིན་ན་ད་ང་ཚོ་སྔོན་མ་ནས་རྒྱ་གར་མཉམ་དུ་འབྲེལ་བ་ཅིག་ཁོ་རྒྱལ་ཁབ་ཁག་ཁག་ཅིག་entity ཁག་ཁག་ཅིག་མཉམ་དུ་ད་ཅིག་ཡིན་པའི་ངོ་བོ་ཐོག་ནས་ད་ཅིག་independent nation བྱས་ནས་ད་ཅིག་ང་ཚོ་འབྲེལ་བ་འགྲོ་འདུག་གོ་རེད། ཡིན་པ་ཡིན་ནའི་ད་ལྟ་ང་ཚོ་གི་རྩོད་ལེན་བྱེད་ཡས་དེ་ང་ཚོ་རང་བཙན་གཙང་མ་རྩོད་ལེན་བྱེད་དགོས་པ་མ་རེད། ང་ཚོ་དབུ་མའི་ལམ་གྱི་ཐོག་ནས་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་ལ་རྩོད་ལེན་བྱེད་དགོས་རེད། འདི་ག་རེ་བྱས་ནས་བྱེད་དགོས་ལབ་ད་ང་ཚོའི་ལོ་རྒྱུས་དེ་ད་འདས་པའི་ལོ་རྒྱུས་རེད། ད་ང་ཚོ་མགོ་ནས་བྲིས་ཡས་གང་ཡང་ཡོད་མ་རེད། ད་ཡིན་པ་ནས་མ་འོངས་པ་ད་ཅིག་ང་ཚོ་གི་ད་ཅིག་མཉམ་མཐུན་བྱས་ད་གཉིས་ཀ་ལ་win-win situation for both the Chinese and Tibetan. That's why we are asking for the genuine autonomy within the China, this constitution. ང་རའི་བསམ་པར་ཡིན་ན་འགྲེམས་སྟོན་འདི་ཞེ་པོ་ཅིག་གལ་ཆེན་པོ་ཞེ་པོ་ཅིག་མཇལ་གྱི་འདུག་འདི་ག་རེ་ཞུ་དུས་འདིའི་ནང་ལ་ང་ཚོའི་བོད་པའི་གནས་སྟངས་བོད་མི་རིགས་ད་གནས་སྟངས་འདས་པའི་གནས་སྟངས་ད་ལྟའི་གནས་སྟངས་དེ་ནི་བོད་མི་རིགས་དང་རྒྱ་གར་གཞུང་གི་འབྲེལ་བ་ལ་སོགས་པ་དེ་ནི་འབྲེལ་བ་ཆོས་དང་ཤེས་རིག་གཉིས་ཆར་འབྲེལ་བ་ཞེ་པོ་ཅིག་ཤུགས་ཆེན་པོ་ཡོད་རེད། ཡོད་པ་དེ་གསལ་པོ་ཞེ་པོ་ཅིག་ད། བསྟན་པ་གནང་རེད་པ། དེ་ཞེ་དྲག་གལ་ཆེན་པོ་རེད་ཤག་ད་ང་ཚོ་ནི་བགྲེས་པ་ཚོ་ཚང་མས་མཁྱེན་གྱི་རེད། རེད་དེ་ད་མི་ཐོག་འོག་མ་ཚོས་ཡང་ཅིག་ཐུགས་ཀྱི་གནས་ཚུལ་དེ་གསལ་པོ་ཆགས་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ག་རེ་ཟེར་དུས་ཁོ་རྣམ་ཚོས་རྒྱུན་སྐྱོང་གནང་ནས་དེ་རྒྱུན་དེ་བསྐྱང་དགོས་རེད་པ། དེ་རྒྱུན་དེ་བསྐྱང་བར་བྱེད་པ་ལ་ཁོ་ཡག་པོ་སེམས་ལ་མ་ངེས་ནས་ཡོང་གི་ཡོད་མ་རེད། བྱས་ཙང་དེ་འདྲར་བརྟེན་ནས་འགྲེམས་སྟོན་འདི་ཧ་ཅང་གལ་ཆེན་པོ། སྤྱིར་ག་རེ་ཞུ་དགོས་རེད། འཛམ་གླིང་གནས་སྟངས་ཆ་བཞག་པ་ཡིན་ན་གལ་ཆེན་པོ་ཅིག་རེད་ཤག་དམིགས་བསལ་ང་ཚོ་བོད་མི་རིགས་ལ་ནི་དེ་བས་ཀྱང་གལ་ཆེན་པོ། དེ་བཞིན་དུ་སངས་རྒྱས་ཀྱི་བསྟན་པ་ཅིག་གི་ག་རེ་ཞུ་དགོས་རེད། འཛམ་གླིང་ལུང་པ་མང་པོ་ཞིག་ནང་ལ་སངས་རྒྱས་ཀྱི་བསྟན་པ་དར་རེད་དེ། བོད་ལ་ཡང་དམིགས་བསལ་གྱི་སངས་རྒྱས་ཀྱི་བསྟན་པ་དར་སྟངས་མི་འདྲ་ཅིག་དང་ག་རེ་ཞུ་དགོས་རེད། དར་ཙམ་དུ་མ་ཟད་ལོ་མང་པོ་ཅིག་རིང་ལ་མ་ཉམས་པ་ད་ལྟ་བར་དུ་ཅིག་མདོ་དང་སྔགས་ཐེག་པ་ཆེ་ཆུང་གཉིས་ཀ་གི་བསྟན་པ་མ་ཉམས་པ་ཅིག་ད་ལྟ་འཛིན་སྐྱོང་སྤེལ་གསུམ་ད་ལྟ་བར་དུ་གནང་བཞིན་པ་བཅས་བྱས་འདུག་སེ་ཉར་ཐུབ་ལོ་མང་པོ་ཞེ་པོ་ཅིག་དེ་ཉར་ཐུབ་མཁན་དེ་ཕལ་ཆེར་ད་འདི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཤིག་རེད་ཤག་བྱས་ཙང་དེ་ཚང་མ་ད་འདི་ལག་མཐིལ་ནང་བལྟས་པ་ནང་བཞིན་གཟིགས་ཡག་ཡོད་པ་ཡིན་ཙང་འགྲེམས་སྟོན་འདི་ཞེ་དྲག་གནད་འགག་ཆེན་པོ་རེད་ཤག་བྱས་ཡིན་ཙང་ཐུགས་རྗེ་ཆེ་ཞུ་རྒྱུ་དང་བྱུང་ན་གང་མང་མང་ཞིག་ག་ཞུ་དགོས་རེད། ད་རྒྱ་གར་ནང་ཁུལ་ཡིན་ནའི་རེད། དེ་ནས་འཛམ་བུ་གླིང་ལུང་པ་གཞན་དག་ཡིན་ནའི་རེད། ག་པར་ཡིན་ནའི་གནས་ཚུལ་འདི་གང་མང་མང་ཅིག་ད་ཁྱབ་བསྒྲགས་གནང་ཐུབ་པ་ཡིན་ན་ག་རེ་ཞུ་དགོས་རེད། ཅིག་འཛམ་བུ་གླིང་ལོ་རྒྱུས་ཆོས་དང་མི་རིགས་ཤེས་རིག་ཚང་མའི་ལོ་རྒྱུས་ལ་ཕར་ཕན་ཐོགས་ཡ་ཅིག་རེད། བྱས་པ་ཡིན་ཙང་འདུག་སྐྱབས་འཇུག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ་ཞུ་རྒྱུ་ནི་ང་རའི་ངོས་ཀྱང་དེ་རྗེས་སུ་ཡི་རང་ཞུ་གི་ཡོད། ཐུགས་རྗེ་ཆེ། རྣམ་པ་ཚོ་ཕྱག་ལས་གནང་སྟེ་ཡག་པོ་ཞེ་པོ་མཐོང་ཞིང་ཐུགས་རྗེ་ཆེ། ཨ་ནི་ད་ནས་ཐེངས་མ་དང་པོ་འདི་ལ་ཡ་དྭགས་པོ་བཤད་སྒྲུབ་གླིང་གི་དགོན་པའི་གི་ནང་ལ་ཡ་འདི་འདྲའི་གི་འགྲེམས་སྟོན་ཁང་བཙུགས་པ་དེ་ནི་ཐེངས་མ་དང་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་འདི་འདྲའི་འགྲེམས་སྟོན་ཁང་བཙུགས་པ་དེའི་ནང་ལོགས་ང་རང་འདུག་སྐོར་ར་རྒྱབ་འགྲོ་དུས་ཙམ་ལ་ལྟ་དུས་ཙམ་ལ་ཨ་ནི་ཚོར་བ་དེ་ཡག་པོ་ཞིག་ཡག་པོ་བྱུང་སོང་། དམིགས་བསལ་གྱི་ཨ་ནི་འདི་བ་ལ་ཡ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་པའི་གི་རི་རྒྱུད་ཀྱི་མི་རིགས་སྣ་ཁ་མང་པོ་ཅིག་དེ་ལ་ཡ་དེ་རིང་དབང་ལ་ཡ་དྭགས་པོ་རིན་པོ་ཆེའི་དབང་ལ་ཡ་ཕེབས་པའི་གི་གོ་སྐབས་ཟིན་བྱས་དེ་རིང་དེ་ལ་ཡ་དེ་འདྲའི་གི་འགྲེམས་སྟོན་ཁང་བཙུགས་རྒྱུ་དེ་ལ་ཡ་ཨ་ནི་ཚང་མ་འདུག་སེ་ཧ་གོ་ཡ་གི་དེ་འདྲའི་གི་གོ་སྐབས་ཅིག་བྱུང་དུས་ཙམ་དེ་ལ་ཡ་བོད་པའི་གི་དཀའ་རྙོག་དང་དེ་འདྲའི་གི་སྒང་ལ་ཡ་ཨ་ནི་གསལ་བཤད་བྱེད་ཡ་གི་ཡ་གོ་སྐབས་ཅིག་ཡག་པོ་ཡོད་པ་དེ་ལ་ཡ་དཔེ་དགའ་བོ་བྱུང་སོང་། བྱས་ཙང་དེ་ལ་ཡ་ཨ་ནི་དྲིལ་བསྒྲགས་ལས་ཁུངས་ཀྱིས་འདི་འདྲའི་འགྲེམས་སྟོན་ཁང་བཙུགས་པ་དེ་ལ་ཡ་ཨ་ནི་ང་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། I know a lot now about the Tibetan more, and know about what the impact of the Chinese invasion in Tibet, and makes me so sad. དཔེ་ཡག་པོ་འདུག་དཔེ་མ་སྲིད་ཅིག་ནས་ཅིག་དཔེ་མ་སྲིད་ཡག་པོ་འདུག་དེ་ད་གི་དེ་ནས་ང་ཚོ་བོད་པའི་ཡིན་ན་དཔེ་མ་སྲིད་ཡག་པོ་ཁོ་ཚོ་རོགས་ཡག་པོ་བྱེད། ང་ཚོ་ཡིན་ན་སེམས་དགའ་པོ་དཔེ་མ་སྲིད་ཡག་པོ་འདུག་དཔེ་མ་སྲིད་ཡག་པོ་རེད་འདུག Feel very sad after visiting that exhibition, and I just want to ask me, what can I do as a citizen of world? ད་རིང་དེ་ང་ཚོ་དེ་ག་ཚོད་རེད་ཀའི་དགོན་པ་ལ་འགྲེམས་སྟོན་དེ་ལྟ་ག་སླེབས་པ་དེ་དངོས་གནས་ཁོ་རང་ད་དེ་སོ་སོའི་སེམས་ནང་ལོགས་ལ་ཚོར་བ་ཨ་ནི་སྔར་དང་མ་འདྲ་བ་དཔེ་ཁོ་རང་ཞེ་པོ་ཅིག་སླེབས་སོང་། ད་ང་ཚོའི་གི་ནམ་རྒྱུན་དེ་སྐུ་ལུས་མེ་སྲེག་བཏང་མཁན་དེ་ཚོ་ཅིག་གོ་བསྡད་ད་ཅིག་ཧ་གོ་བསྡད་རེད་མ་གཏོགས་དེ་འདྲ་གསལ་པོ་དེ་འདྲ་ཞེ་དྲག་ཧ་གོ་མ་སོང་། ད་ད་རིང་དེ་འགྲེམས་སྟོན་དེ་བརྒྱུད་བྱས་ནས་དངོས་གནས་ཁོ་རང་ད་ཅིག་མི་རེ་ངོ་རེ་འདུག་བྱས་ནས་ཧ་གོ་བྱས་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞིག་སྐྱེས་སོང་། ད་འདིའི་རིགས་དེ་ཚོ་མ་འོངས་པ་ཡིན་ནའི་རེད། ང་ཚོ་རྒྱ་གར་རྒྱལ་ཡོངས་ནང་ལོགས་རེད། དེ་ནང་བཞིན་ཕྱི་རྒྱལ་ཁག་དེ་ཚོ་ལ་གང་མང་མང་ཅིག་འགྲོ་ཐུབ་པ་དང་སྤེལ་ཐུབ་པ་ཡིན་ན་ཨ་ནི་འཛམ་གླིང་མི་དེ་ཚོ་ཚང་མས་ཀྱི་བོད་ཀྱི་གནས་སྟངས་དངོས་ཡོད་ག་རེ་ཆགས་བཞག་དངོས་ཡོད་ག་རེ་རེད་འདུག་འདི་ཧ་གོ་ཐུབ་ཡ་དང་དེ་ཚོ་ལ་དཔེ་ཕན་ཐོགས་པོ་དང་ཨ་ནི་བོད་རྩ་དོན་ལ་དཔེ་ཡག་པོ་འདུག་བསམ་བསམ་ཞིག་སོ་སོ་དྲན་གྱི་འདུག Thank you for this Tibetan museum because I feel I really get the insights of how Tibetan people are really suffering from Chinese invasion. Previously, I only see it from television, but I don't really know how the things going on. And here, I also have insights of how the connections about Tibet and India, and yeah, so it's really helpful to know about this. Thank you.